འགྲོ་ཡིན་པ་ཉི་མ་ཆུང་ཆུང་གི་འདུག་འོ་འདི་སྐོར་ག་ནི་ང་གྲྭ་བ་ཁ་ཤས་བསྟན་ཆོག་ས་ལ། འདི་རེད་ཁ་ལ་ཁྱོད་ཆུང་ཆུང་ཁོ་རང་ནས་ལ་དེ་རང་། ཨ་ནི་ཐོག་མ་དེ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་དེ་རིང་ངེད་ཀྱི་མཉམ་དུ། འདི་ཨ་མ་མའིག་འདི་འདི་བརྗོད་ལོ། ཏར་གུ་འདི་འདི་མ་བྱས་ཨ་ནི་འདི་བྱས། ངའི་མཉམ་དུ་དེ་རིང་ངའི་ཨ་མ་ལགས་ཡོད་རེད། ཨ་ནི་མ་མི་ཇཱན་ལགས་ཡོད་རེད། ཨ་མ་ལགས་ངའི་དྲི་བ་དྲིས་ལན་རུ་དྲན་པ་དེ་ཡོད། ཨ་ནི་ཧོབ་ཧྥུ་ལི་ཁྱོད་ཚོ་སྣང་བ་འགྲོ་རེ་བ་ཡོད། གལ་སྲིད་སྣང་བ་འགྲོ་ན་ངའི་ཆེ་ནལ་ལ་སབ་སི་ཀ་རའིབ་བྱེད་རོགས་གྱིས། ཨ་ནི་ལའིཀ་སྤྲད་རོགས་གྱིས། ཤེར་བྱེད་རོགས་གྱིས། ཡ་ཨ་ནི་ཚོད་མ་མ་ག་གོ་ན་ཨ་མ་ལགས་དྲི་བ་དྲིས་ཡིན་པ། ཨ་ནི། དྲི་བ་དང་པོ་འདིར་ད་ཧོ་ཡ། ག་རེ་དྲི་བ། ང་ཚོ་ག་རེ་ཟ། ད་ང་ཚོ་སྤུན་ཀྱག་བཞི་ཡོད་ར། སྤུན་ཀྱག་བཞི་ནང་ད་ཨ་མ་ཁྱོད་རང་གི་ཕེ་ཝ་རིཊ་སུ་རེད་ད་ཧོ། ད་ང་འགྲམ་ལ་ཡོད་ར། ཨ་ཅག་ཆོས་ལྡན། ང་རྟ་མགྲིན་ཡོད་ར། ད་འདི་ནང་ད་སྤུན་ཀྱག་བཞི་སྤུ་གུ་བཞི་སྤུ་གུ་བཞི་ཟ། སྤུ་གུ་བཞི། སྤུན་ཀྱག་བཞི་ལ། ང་ཚོ་སྤུན་ཀྱག་བདུན་ཡོད་ར་ལ། ཨ་ལེ་ལེ། སྤུ་གུ་བཞི་ཡོད་ར། སྤུ་གུ་བཞི་ནང་ད་ཨ་མ་ཁྱོད་རང་གི་ཕེ་ཝ་རིཊ་སུ་རེད་ད་ལ། ཕེ་ཝ་རིཊ་ཞེ་ཆ་ཕེ་ཝ་རིཊ་དེ་ག་འགྲོ་ཤོག་ལ། གཅིག་ལོར་གཅིག་འདི་ཨེ་ཡོད་མོར་བྱ་སོ་ཡོད། གཅིག་ལ། སྤུ་གུ་གཅིག་གཅིག་གི་ཚང་མ་ཞེ་ཆ་ཆ་གཅིག་པ་གཅིག་རྐྱང་རེད་མི་ཤེས། ཡང་སྤུ་གུ་ཁ་ཁ་ཡོད་ར། སྤུ་གུ་བཞི་ལ་ཡ་དབྱེ་བ་ཕྱེ། མ་རེད་གཅིག་ད་ཡོད་ར། ད་དགའ་ཤོས་གཅིག་ཡོད་ར། འོན་ཏེ་ལ་ད། ཞེ་ཆ་དགའ་ཤོས་ཡིན་ལེ་ང་། ཚང་མ་ཡོད་ཚོ་དེ། ཞེ་ཆ་དགའ་ཤོས་འདི་སུ་དགའ་ཤོས་མིང་ཡང་གཅིག་སྟོན་འོ། གཅིག་ལོར་ར་ད་གཅིག་དང་པོ་གཉིས་པ་གསུམ་པ་བཞི་པ་ལ་ནི་འོན་ཏེ་ལ་ད། སོ་སོ་སྤུ་གུ་ར་གཅིག་པ་རེད་མི་ཤེས། ཡང་འདི་ལ་དགའ་འདི་ལ་མ་དགའ་ཡོད་མ་རེད་ལོ། ང་ཞེ་ཆ་གཅིག་པ་གཅིག་རྐྱང་ཡིན། ད་འདི་རྫུན་མ་ཞིག་རེད་ཡ། གཅིག་ཡོད་ར་ཕེ་ཝ་རིཊ་འདི་ཡིན། གཅིག་འདི་རྗེས་ལ་འདི་ཡིན་ལབ་འགྲོ་ཡོད་ར། ཨ་ནི་མེད་འདི་མེད་ད་གཅིག་པ་ཡིན། ང་ཞེ་ཆ་གཅིག་པ་ཡིན། ཨ་ནི་ང་འདི་ལ་འོ་ཁྲ་སི་པ་ར་པ་ར་ལ་མི་འདོད། ཁ་སང་འཇིགས་མེད་ཆོས་སྒྲོན་ང་གཉིས་གནས་མཇལ་འགྲོ་དུས་ར་ཁ་ཀྲུ་ཀྲིང་ཕྱོགས་དེ་ལ་ཡ། ངས་འདི་ལ་ཡིན་པ་ཧར་ས། ངའི་རྒྱབ་ལ་གཅིག་སྲུང་མ་འགྲོ་ཅིག་ཡོད་སར་ལས་ར། འདི་ང་ལ་དཔེ་སྐྱབས་ཀྱི་འདུག་ལས་མི་འདོད། ཡོད་མང་པོ་སྡུག་ཅག་སྐྱབས་ཡོད་ཡག་པོ་སྐྱབས་ཀྱི་འདུག་ལས་ང་ལ་ཡ། ག་འདྲ་ག་འདྲ་སྐྱབས་ཀྱི་འདུག་ལབ་ན་མི་འདོད། ང་འདི་ད་ལྟ་བར་དུ་ཨེ་འདྲ་ཅེས་ཆགས་མ་སོང་ག་ལོར་ད། སེམས་ཤུགས་ཆག་ག་ལོར་ད། ག་ལེ་རེད། ང་འདི་བར་ཆད་ལས་རྒྱུ་འགྲོ་ད་འདི་འགྲོ་ཚོར་བ་འདི་སླེབས་ཁོར་མྱོང་མེད་ར། ངའི་རྒྱབ་ལ་ངའི་མོ་ལ་ལས་ཀྱི་ཡོད་ར། ངའི་སྐྱེ་དམན་ལ་ལས་ཀྱི་ཡོད་ར། འདི་གར་ས། སྲུང་མ་ཅིག་ཡོད་ས་ལས་ད་སྲུང་མ་སུ་ཡིན་ན་གུ་རུ་རིན་པོ་ཆེ་ཡིན་ན་སུ་ཡིན་ན་ལས་ར། ཁ་སང་ངས་དགེ་བཤེས་ལགས་སྐད་ཆ་དྲིས་ར་དཔལ་ལྡན་ལྷ་མོ་རེད་ལབ་སོང་ར། རྗེས་ལ་ཨ་ནི་ད་ང་རང་གི་ཡིན་ཡིན་གྱི་རེད་དྲན་སོང་ནས་དྲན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 ་མི་འདོད། དང་པོ་ང་དཔེ་བསམ་བློ་ཡོད་དཔེ་འགྲིབ་ག་འགྲོ་ཡིན་པ། ཨ་ནི་ག་ལ་འོ་དྲན་སོང་ལ་རེད་མི་འདོད། སྲུང་མ་དངོས་གནས་འདིར། ངའི་ཨ་མ་རེད། དངོས་གནས་ལེན་དང་འཇོག་ལེན་མི་འདུག་དཀོན་མཆོག་གསུམ་ཡོད། ཨ་མ་ཨ་མ་ཡོད་ཚར་བའི་རྗེས་ལ་ད་དངོས་གནས་འོ་ར་གཅིག་ཡོད་ར། ད་ངས་ང་ད་ལྟ་བར་དུ་ང་ཚོར་ཐུབ་མ་སོང་། ད་ང་རྦད་ཁོ་ར་ད་འགྲིབ་ག་ད་ང་བསམ་བློ་རྒྱུན་རིང་པོ་བཏང་ར་རྦད་ཁོ་ར་ཌི་ཊེལ་ག་འགྲོ་ར། སྙིང་རྗེ་ཨ་མ་ཡོད་ནས་ཨ་མ་དང་པཱ་ལགས་ར། ཨ་མ་ཡོད་ཚར་བའི་རྗེས་ལ་ད་ང་རང་གི་ཁ་རུ་སེམས་ཤུགས་མ་ཆག་ཡ་འགྲོ་ད་གཅིག་ཡོད་ར། ཨེ་འགྲོ། ངོ་ཚ་ཚ་ཨ་མ་ཡོད་ས་ན་མི་འདུག་ག་རུ་སྐུ་ཅིག་ཞེད་སྣང་མི་འདུག་མི་སུ་གང་ཅིག་ལ་འཚེར་དགོས་མི་འདུག་ད་ལྟ་བར་དུ་ཧ་གོ་མ་སོང་། ད་ང་རྦད་ཁོ་ར་དགོང་དག་མཚན་གཉིས་སྐོར་ཤོར་མ་སོང་། གཅིག་བསམ་བློ་བསམ་བློ་བཏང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 ་ར། ཨ་མ་ཡོད་ད་ངས་ཅིག་འདིར་སྲུང་མ་ཨ་མ་རེད་ཟེར་ཡོང་དེ་ལས་ར། སྤུ་གུ་ཚང་མ་ར། སྤུ་གུ་ཚང་མ་ཅིག་རེད་འདུག་ད་དངོས་གནས་ར། ང་ད་ལྟ་བར་དུ་ཧ་གོ་མ་སོང་། ཕ་མ་ཡོད་སྐབས་སུ་ག་རེ་ཡིན་ན་སྤུ་གུ་ཚང་མ་ཧྲ་ཏག་ཏག་ཡོད་ར། ཨ་ནི་ཕ་མ་མེད་དུས་ག་རེ་ན་བྱས་ཅིག་ཡོང་གི་ད་དཀའ་ངལ་འཕྲད་དང་ག་རེ་ཡིན་ན་ཅིག་ཨ་ནི་ཡོད་མ་རྒྱབ་ལོགས་དེ་བསླབ་བྱ་རྒྱག་ཡང་ད་ག་རེ་ཡིན་ན་ཡོད་མ་རེད་བ། འདི་ད་ཡིན་པ་རེད་ར། འདི་རེད་ཤག་དངོས་གནས་རེད། ད་ང་རང་དངོས་གནས་ར་ཨ་མ་རྦད་ཁོ་ར་སྲུང་མ་རང་རེད་ཤག་ང་དང་པོ་གཅིག་སྲུང་མ་སྔོན་མ་ན་ང་དངོས་གནས་ལས་ངེད་ཀྱི་མོ་ལ་ལ་ར་བྱིང་བ་ཆུ་ར་ལ་སོ། ད་ང་ལ་སྲུང་མ་འགྲོ་གི་འདུག་སྲུང་མ་དམིགས་བསལ་ག་རེ་དགོས་ཀྱི་མིན་འདུག་ང་རང་ཨ་མ་རང་རེད་ཤག་དངོས་གནས་ར། ཧ་གོ་ཟེར་ཨ། མ་རེད་དངོས་གནས་ལས། དང་པོ་བསམ་བློ་བཏང་ར། ང་བསམ་བློ་བཏང་ར་ཨ་མ་ཁོ་ལ་ད་ང་ལྟད་མོ་ཨ་མ་མཉམ་དུ་བཟོ་དགོས་དྲན་ར། ཨ་མ་མཉམ་དུ་ལྟད་མོ་ཅིག་བཟོ་དགོས་དྲན་ར། ཨ་ནི་གཅིག་བསམ་བློ་བཏང་བཏང་བཏང་བསམ་བློ་ནང་བསམ་བློ་བཏང་དུས་ནང་ལོགས་ནང་ལོགས་ནང་འཛུལ་ར། ལན་རག་ཡ་ཅོ་ལན་ད་ག་ར་རག་ས་འདི་དངོས་གནས་རེད་ད། སོ་སོ་ཨ་མ་འདི་ཚོ་དངོས་གནས་རེད་འདུག་ད། སྲུང་མ་རེད་འདུག་ད། སྤུ་གུ་ཅིག་ཨ་མ་ཡོད་ར་ཚང་མ་སྲུང་མ་རང་རེད་ད། འདི་ཧ་གོ་མ་གོ་རེད་ད། ང་དུས་ཚོད་ཏག་ཏག་ཧ་གོ་སོང་ཡ། ཨ་མའི་སྨོན་ལམ་འདི་ར་སྤུ་གུ་སུ་ཡིན་ན་ཨ་མའི་སྨོན་ལམ་རྒྱབ་སྐྱོར་དུ་འགྲུབ་ཀྱི་རེད་ལབ་པ་རེད། སུ་ཡིན་རེད། འདི་དངོས་གནས་རེད་དེ། ད་ང་ལ་སྲུང་མ་འགྲོ། ཨ་མ་སྙིང་རྗེ་སྤུ་གུ་སྡུག་ཅག་མོ་ག་རེ་ཡོད་ན་ར་ཨ་མ་ལ་འདི་སྙིང་རྗེ་བརྩེ་བ་གི་སྤུ་གུ་ལ་ར། སེམས་ཁྲལ་དང་ག་རེ་ཡིན་ན་ཡོད་རེད། སྤུ་གུ་སྡུག་ཅག་མོ་རྒྱག་ཡོད་ན་ངའི་སྤུ་གུ་ཡག་པོ་ཡིན་ལབ་གི་འདུག་སྙིང་རྗེ་རེད། ཨ་མ་ལའང་འདི་ད་ག་བ་ཡིན་རེད་ད་ནི་ག་བ་ཡིན་ན་ཨ་མ་སྨོན་ལམ་རྒྱབ་དེ་ག་ར་ཨ་མ་ལའང་འདི་ག་རེ་ཡིན་ན་སེམས་ཁྲལ་དང་ག་རེ་ཡིན་ན་ཡོད་རེད། ཨ་མ་ཡང་པ་བ་དེ་ཏིས་ད་དྲག་མ་ད་དྲང་པོ་བཤད་ན། རེད། ཨ་མ་དངོས་གནས་ལོ་ཨ་མ་ཨ་མ་བྱས་ན་ཏིས་ད་ཡང་རེད། ཨ་མའི་བརྩེ་བ་དེ་ཨ་མའི་བརྩེ་བ་དེ་དངོས་གནས་མ་འདྲ་རེད་ད། དངོས་གནས་རེད་ཤག་ད་ང་འོན་ཏེ་ལབ་དགོས་དྲན་སོང་། ཨ་མ་ཁྱོད་རང་འགྲམ་ལ་ཡོད་ད། ཨ་ནི་འགྲམ་མཚམས་མཚམས་ད་ང་སྐད་ཆ་སྡུག་ཅག་བཤད་ཨ་མ་ལ་ཚིག་རྩུབ་པོ་བཤད་འདྲ་བྱེད་དགོས་རེད་ད། འདི་ཚོ་ངས་དགོངས་དག་ལབ་ཡིན་ལོ། ཨ་མ་ལ་སྙིང་རྗེ་ངེད་ཀྱི་སེམས་པ་སྐྱོ་བཅུག་ཁྱོད་ཚོས་འདྲ་མ་བྱེད་ལས་བུ་ཡ་རབས་ལ། བུ་ཡ་རབས་དངོས་གནས་འདྲ་ཡོད་མ་རེད་ད། རྒྱབ་ལ་སྙིང་རྗེ་ཨ་མ་ལ་བས་སྡུག་ཅག་སྡུག་ཅག་ལབ་པ་འདྲ་མང་པོ་བྱེད་དགོས་རེད་ཡ། ད་སྦྱང་ཡ་རེད་ཚང་མ། ཡིན་ནའི་སེམས་པ་གཏིང་ནས་ལབ་དགོས་མ་རེད་ད། ད་ལྕགས་སྲིང་བུ་སུ་ལྡོག་འདྲ་ཁ་ཐུག་ཁ་ཐུག་འདྲ་ལབ་བསྡད་ཡོད་རེད་ད། འདི་ཚོ་དངོས་གནས་འོ་ར་ད་འདི་གི་སྤྱོད་པ་ཞིག་ད་འདི་ཡག་པོ་མ་རེད་ཡ། རྗེས་ལ་ཡང་འགྱོད་པ་ཡོད་ད། སོ་སོ་ཕ་མ་གར་ས་ངུ་བཅུག་འདྲ་བྱེད་ར་ཡག་པོ་མ་རེད། འོན་ཏེ་ལབ་ཡ་རོ། དགོངས་དག་ལབ་ཡ་མ་དགོངས་དག་ཡིན་པས། དགོངས་དག་དགོངས་དག་ཡིན་ར། སྤུ་གུ་དང་ཕ་མ་བར་ར་ག་རེ་ནས་མཚམས་མཚམས་ཡོང་གི་ར་དེ་ག་ཡ་ནས། ཨ་ནི་འདི་ལ་འོ་དྲིས་ད་འདི་ང་ཆུང་ཆུང་གི་དུས་ཉི་མ་ཡོ། ཤའོ་ལིན་ཊེམ་པལ་ལ་འགྲོ་ར་ད་ལོ་2་རིང་རོ། ལོ་2་རེ་གཅིག་དང་ཕྱེད་ཀ་རེ་གཉིས་དང་ཕྱེད་ཀ་རེ་དྲན་པ་མི་འདུག་རོ། ས་ལུ་ག་ར་ལ་འབད། ས་ལུ་ག་ར་ང་གྲྭ་པ་འགྲོ་ཡིན་པ་ཉི་མ་ཆུང་ཆུང་གི་དུས་འོ་འདི་སྐོར་ག་ནི་ང་གྲྭ་པ་ཁ་ཤས་བསྟན་ཆོག་ས་ལ། འདི་ར་ག་ལ་ཁྱོད་ཆུང་ཆུང་ཁོ་རང་ནས་ལ་དེ་ར་ང་གྲྭ་པ་འགྲོ་གི་ང་གྲྭ་པ་འགྲོ་གི་ལ་དེ་ར། ཆུང་ཆུང་ག་ལ་ཁྱོད་སྐྱེས་ཚར་སྐ་ཟླ་བ་4་6་དེ་ལ་ཁྱོད་རྒྱགས་པ་རོགས་བྱས། ང་འགྲོ་གི་རོགས་བྱོས་ར་ཚང་མ་གི་ཁོ་སྤྲུལ་སྐུ་ཡིན་ས་ར་སྤྲུལ་སྐུ་ཡིན་ས་ར་འདྲ་ལབ་གི་ར་ང་འགྲོ་ཉག་འོ་རོགས་བྱོས་རེད། ཨ་ལེ། ཨ་ནི་བྱས་ལ་ཁྱོད་རང་གི་ཡ་སར་ཁ་གྲག་ཐུབ་དུ་ལ་ར་ང་གྲྭ་པ་འགྲོ་གི་གྲྭ་པ་འགྲོ་གི་ལ་དེ་གི་རེད། ཨ་ནི་པཱ་ལགས་ང་གཉིས་སྐད་བཤད་ད་གྲྭ་པ་ཁོ་གྲྭ་པ་འགྲོ་གི་ལ་གྲྭ་པ་བཏང་དགོས་ལ་གྲྭ་པ་དངོས་གནས་དེ་ན་མི་ཚེ་ཅིག་ཁྱོད་ན་རོ། ཨ་ནི་སོ་སོ་ཕ་མ་ལ་སེམས་ཁྲལ་མེད་སོ་སོ་གི་འཁོར་བ་ནང་ལ་ཨ་ནི་དེ་དཀའ་ངལ་སྡུག་པོ་མྱངས་མོ། ཨ་ནི་གྲྭ་པ་བྱེད་ཐུབ་ན་ད་དངོས་གནས་བསོད་བདེ་རོ། རེད། དཔེ་བསོད་བདེ་ཆེན་པོ་ཨ་ནི་ད་དཔེ་ཡག་པོ་ཡོང་ས་རེད་ལ་གྲྭ་པ་དེ་ན་ལ་ནི་ད་དེ་ང་ཚོ་གཞིས་ཆགས་ལ་སྙིང་རྗེ་གན་འདྲ་ཞིག་ལ་ཡ་ཅིག་སླེབས་རེད་ས་ལུ་ག་ར་ནི། ཨ་ལེ། གྲྭ་པ་བཅུག་མཁན་ཡོད་པས་ལ་ར་ཨ་ནི་ཐོ་རྒྱག་རེད། ང་ཚོ་བ་འདར་སྤུ་གུ་སུ་མང་པོ་འགྲོ་རེད་ད། རེད་འོ། ད་ད་ལྟ་མཐའ་མ་དེ་ལ་ཧར་སྤུ་གུ་ག་ཚོད་ཡོད་རེད་ད། བྱས་ད་དེ་འདི་ནས་ག་བྱས་ལ་སྙིང་རྗེ། ཨ་ནི་དེ་ནས་གཞན་དག་ཁྱོད་དེ་ན་ད་དཔེ་ཡག་པོ་ཆགས་ཡོད་རེད་ད། འོ་ན་གསུམ་རྒན་ལགས་ཁོང་ཚོ་ལབ་ཀྱི་རེད། ང་ཚོ་ཐུག་ག་འགྲོ་བྱས་ར་གུང་སེང་ལ། ད་ཁྱོད་སྤུ་གུ་ད་འོ་ན་ཁོ་ར་དེ་ག་ས་ད་ང་ཚོ་ཅིག་དཀྱིལ་འཁོར་དང་ཨེ་འདྲ་བྲིས་གི་ཡོད། དཔེ་ཡག་པོ་བྲིས་ཐུབ་ཀྱི་འདུག་ལ་ད། དཔེ་ཆ་དེ་ཚོ་ད་དཔེ་ཡག་པོ་འདུག་ལ། ཁྱོད་བོད་ཡིག་ཡག་པོ་འདུག་ལ་ས། རེད། དཔེ་ཆ་ཡག་པོ་ཀློག་གི་འདུག་ལ་སོང་ཡག་པོ་ཆགས་ས་རེད་ལ་སོང་། ཨ་ནི་ག་རོ་ཆགས་ཡོད་ད། དེ་འདྲ་བྱས་ནས་སྙིང་རྗེ་ཨ་ནི། ཁྱོད་ཕ་ག་ལ། སྙིང་རྗེ་ཕ་ག་གཅིན་པ་ཤོར་གི་ཡོད་ས་རེད་བ། དེ་དུས་ཉལ་ས་ལ་ཆུང་ཆུང་རེད་བ། སྙིང་རྗེ་ཉལ་ས་ལ་གཅིན་པ་ཤོར་ཨེ་འདྲ་བྱེད་དུས་ཨ་ནི་ཏིས། དེ་འདི་ཚོ་རློན་པ་ཆགས་ཨ་ནི་ད་ཡང་ཕ་མ་ནང་བཞིན་སྙིང་རྗེ་ཨེ་འདྲ་ལྟ་སྐྱོང་བྱེད་ཡང་དཀའ་ལས་ཁག་པོ་རེད་བ། རེད། ཨེ་འདྲ་བྱས་ན་ཨ་ནི་ཕ་ག་ལ་ངའི་སྤུན་ཀྱག་བུ་མོ་འདི་ཕ་ག་ཐུག་ག་འགྲོ་འདུག་ཨ་མ་ད་ཁོ་ཕ་ག་བྱས་ཁང་པ་ཅིག་ནང་ལ་ཏིས་སྐྱོ་ཏོག་ཧོ་བསྡད་ཤག་སྤུ་གུ་ན་ས་རེད། ཨེ་འདྲ་ལ་ད་དེ་བཞག་ན་དངོས་སུ་རློན་པ་ནང་ཉལ་ན་ན་གི་རེད་བ། སྙིང་རྗེ་དེ་བྱེའུ་ལོག་བྱེད་མཁན་དེ་ཡོད་མ་རེད་བ། རེད། ན་ས་རེད་ལ་ད་ཡང་ཕ་མ་ལངས་ཏེ་ཡང་སེམས་པ་ཆུང་ཆུང་རེད་བ། ཨུ་ཚུགས་བརྒྱབ་ནས་བཞག་ན་བྱེ་མ་ཡག་པོ་ཆགས་འགྲོ་བསམ་དེ་བཞག་མ་ནུས། ཨ་ནི་པཱ་ལགས་ང་གཉིས་དགོངས་པ་ཞུ་ཡ་འཁྲིད་ལེ་ར་ནི། ཨ་ནི་ཨེ་འདྲ་བྱས་རེད། གཞན་པ་ད་དེ་ཡོད་ན་དེ་གྱོད་དུ་གི་དབ་སོད་ར། འོ་ན་ཁོ་རང་གྲྭ་པ་དཔེ་ཡག་པོ་ཅིག་ཆགས་ཡོད་རེད་ད། འོ་ན་ཁོ་རང་། ད་ཅི་ལྟར་ད་ང་འདི་དྲང་པོ་ཞུ་ར་ག་ཡི་ད་མི་འདུག་ད། གྲྭ་པ་ད་ལྟ་དེ་ཡོད་ན་ང་བསོད་བདེ་མེད་པའི་རྐྱེན་གྱིས་ད་ཨེ་འདྲ་ཆགས་རེད་ད། ཡིན་མིན་ནས་ད། ཆོས་དེ་ལ་ང་ནང་ཆོས་ལ་དཔེ་འདི་ཡོད། དད་པ་བྱེད་རོགས། ཡང་མུ་མཐུད། ཁྱོད་རང་མི་འདུག་ཨ་མ་ཁྱོད་རང་ཁ་ལས་རེད། ཆོས་ལ་དཔེ་དད་པ་འདུག་ཆོས་རོགས་བྱེད་འདྲ་བྱེད་ཀྱི་རོགས། ད་དེ་དད་པ་དེ་ག་འདྲ་སླེབས་སོང་ད། ཆོས་དད་པ་ཡོད་ད། ང་ཚོ་ཆུང་ཆུང་སྒང་ལ་ངའི་ཨ་ཕ་གྲོངས་མཁན་དེ་སྔགས་པ་རེད། ཧ་གོ་ཡ། ང་ཚོ་སྤོ་སྤོ་ཁྱོད་སྤོ་སྤོ་སྔགས་པ་ཡིན་པ། སྤོ་སྤོ་ང་ཚོ་ཆུང་ཆུང་སྒང་ལ་ང་ཚོ་སྤུ་གུ་ཆུང་ཆུང་ཀྱང་སྤུ་གུ་མང་པོ་ཡོད་ར། ནང་ལ་ཨ་ནི་དགོང་དག་སྐབས་ནས་ཨ་ཕ་གྲོངས་མཁན་གྱི་ཞལ་འདོན་སྐྱོར་བཅུག་གི་རེད། ཚང་མ་མ་ནང་ལ་དེ་ལེན་ཁྲིད་ནས་ཞལ་འདོན་འདྲ་སྐྱོར་བཅུག་འདྲ་བྱེད་ཀྱི་རེད། ཞལ་འདོན་འདྲ་བོ་སྐྱོར་འདྲ་བྱས། ཨ་ནི་ཨ་ཕ་བཀའ་དྲིན་རེད་ད། ཨ་ཕ་ཁོ་རང་ནི་སྔགས་པ་རྒྱུད་ཡིན་དུས་ང་ཚོས་ད་ཕ་མའི་རྒྱུད་རོགས་ཅིག་འདི་ཡོད་རེད་ལབ་ད། མི་དེ་ཚོ་ལབ་ད། ཕ་མའི་གི་རྒྱུད་རོགས་ཅིག་སླེབས་ཀྱི་རེད་ལབ་ད། ཨ་ཕ་ཁོ་རང་ཆུང་ཆུང་ནས་བོད་ནས་ཚུར་ཡོང་དུས་ཨ་ནི་སྙིང་རྗེ་སློང་རྒྱག་མཁན་རྒྱག་མཁན་གཅོད་བཏང་མཁན་བཏང་མཁན་སློང་རྒྱག་མཁན་འདྲ་ཡོང་གི་ཡོད་ལབ་ད། དེ་དུས་ཆུང་ཆུང་ཁོ་རང་ནས་ཆོས་ད་ཁོ་རང་གི་ཡང་རིགས་རྒྱུད་ཅིག་ཡོད་རྒྱུ་ར། སྔོན་མ་ཕ་མ་དེ་ཚོ་ཡང་སྔགས་པ་འདྲ་བོ་དེ་འདྲ་ག་འདྲ་ཅིག་ཡོད་ས་རེད་ག་འདྲ། ཨ་ནི་ཨེ་འདྲ་བྱས་ན་ནི་ང་ཚོ་སྤུ་གུ་ཚང་མ་ཆོས་ལ་ཡང་དགའ་བོ་འདྲ་བོ་ཅིག་བྱས། ཨ་ནི་འདི་བྱས་སོ་ང་ཚོ་ཆུང་ཆུང་སྒང་ལ་ཡང་གུར་ཆུང་རིན་པོ་ཆེ་དགོན་པ་ཡོད། ང་ཚོ་དགོན་པ། འདི་ལ་ང་ཚོ་2000་ཚེས་8་ཚང་མ་འཛོམས་ཀྱི་རེད་བ། ཆུང་ཆུང་སྒང་ལ་ང་ཡི་དགའ་བོ་ཡོད་འཛོམས་མེད། དཔེ་དགའ་བོ་ཡོད་ར་འཛོམས་མེད་ལ། ཨ་ནི་མཚམས་མཚམས་ང་ཚོ་ཞིང་སྒྲུབ་ཚོགས་ཡ་དང་ཨ་ནི་རིན་པོ་ཆེ་ཡང་ཆོས་ཚོགས་དེ་ཚོ་ད་ང་ཚོ་རིན་པོ་ཆེ་སྐབས་སུ་ཆོས་ཚོགས་བཏང་མ་མྱོང་། ང་ཚོ་ཆུང་ཆུང་དུ་མང་ཆེ་ང་ཚོ་གསོ་སྦྱོང་རིན་པོ་ཆེ་གསོ་སྦྱོང་སྡོམ་པ་གནང་གི་ར། ང་ཚོ་གསོ་སྦྱོང་སྡོམ་པ་ཞུས། ཆུང་ཆུང་སྐབས་སུ་ད་འདྲ་མང་པོ་འགྲོ་དེ་ར། དགོན་པ་ལ་འཛོམས་ཁ་དེ་འདྲ་གུང་སེང་སྐབས་སུ་སློབ་གྲྭ་གུང་སེང་སྐབས་སུ་འདྲ་འཛོམས་ཁ་འགྲོ་བྱེད་ར། འདི་ག་ར་ད་ཆོས་ལ་འདི་ག་ར་ཅིག་སྤྲོ་བ་འདྲ་བོ་ཅིག་སླེབས། ཨ་ནི་ཅིག་སེམས་པ་ནང་ལ་ར་འགྲོ་ཉན་འགྲོ་འཛོམས་ཉན་འགྲོ་ཨེ་འདྲ་བྱས། ཨ་ནི་འདི་ད་ཁོང་ཚོ་ཡ་མི་རྒན་པ་ཚོ་ལབ་གི་ད་ཁྱོད་ཚོ་ད་པ་བ་ག་རེ་རིགས་རྒྱུད་འགྲོ་གོ་རེད། ཨེ་འདྲ་རེད་ཅིག་རེད་ལབ་གི་ད་ཨེ་འདྲ་ཡིན་གི་ར། ཨེ་འདྲ་ཨ་ནི་དགའ་བོ་ཆགས། ཆོས་ལ་དགའ་བོ་འགྲོ་བ་དེ་འདྲ་རེད་བསམ་གི་འདུག་ད་ང་ཚོ་ཚང་མ་ད་ཏིས་འདུག་འཛོམས་མེད་དང་འདྲ་ལ་ཡང་ཏིས་སེམས་པ་ནང་ནས་ཅིག་འཛོམས་འདོད་དང་ཅིག་བྱེད་ཉན་བྲོ་བའི་སེམས་པ་སླེབས་འདུག་ཨོ་ད་དེ་འདྲ་འདྲ་བོ་ཅིག་རེད་དྲན་གི་འདུག་ཨ་ཕ་བཀའ་དྲིན་རེད། ཨ་ཕ་གྲོངས་མཁན་བཀའ་དྲིན། ད་སྤོ་སྤོ་གི་བརྒྱུད་ནས་ད་ཨ་མ་ཁྱོད་ལ་ཆོས་ལ་དབྱིངས་སླེབས་ཀྱི་རོ། ཨ་ནི་དེ་ག་ལེ་རེད། ཨ་མ་ཁྱོད་ར་ཁ་སང་རི་སེན་ལི་འདི་ལ་འགྲོ་ས་བེ་ལ་ཀུ་པེ་ལ་སྔོན་འགྲོ་ས་འགྲོ་ས། ཨ་ནི་སྔོན་འགྲོ་དེ་འགྲོ་སྟངས་དེ་ཚོ་ག་འདྲ་ཤེས་ཀྱི་རེད། སྔོན་འགྲོ་འགྲོ་སྟངས་ད་སྔོན་འགྲོ་དེ་ང་ཚོ་ཆོས་ཀྱི་དང་པོ་ང་ཚོ་ཁང་པ་དང་མ་སོང་ན་རྩིག་གདན་དེ་རོ། ཨ་ནི་བླ་མ་ཚོ་གསུང་གི་ད་དང་པོ་སྔོན་འགྲོ་དེ་བཞག་ཐུབ་ན་དཔེ་ཡག་པོ་རེད། སྔོན་འགྲོ་དེ་ཆ་ཚང་བཏང་ཐུབ་ན་ཨ་ནི་ཆོས་བྱེད་ན་གི་ད་དེ་འགྱུར་ཆེ་ད་ག་རེ་ན་ཡག་ག་བཅོས་ས་ར་ཨ་ནི་བྱས་ནས། སྔོན་འགྲོ་བཏང་ཐུབ་ན་ཡག་པོ་ཡོད་རེད་གསུང་གི་འདུག་སྔོན་འགྲོ་དེ་ང་ཚོ་ཆོས་དང་པོ་ཁང་པ་མ་སོང་ན་རྩིག་གདན་འདྲ་བོ་དེ་རེད་གསུང་གི་འདུག་ཨ་ འདི་བྱས་ནས་སྔོན་འགྲོ་འདྲ་བོ་ཅིག་ད་ཚར་ཁ་ཤས་བཞག་ཡ་རག་ན་བསམ། ད་སྡུག་རུས་བྱས་ནས་ད་ང་ཚར་གཉིས་འགྲོ་ཡ་རག་སོང་། ད་རྗེས་མ་མ་ཤི་ཚེ་རིང་བྱུང་ན་རྗེས་མ་ཡང་སྔོན་འགྲོ་ལ་འགྲོ་དགོས་བསམ་ཟེར་བ། ད་ལོ་ད་ཡང་སྐལ་བ་བཟང་པོ་ཡག་པོ་བྱུང་སོང་། སྔོན་འགྲོ་འདི་བྱེད་པ་ཚར་བ་དང་ཏག་ཏག་ཨ་ནི་ང་ཚོ་སྐོར་རྩེད་འདི་ས་སྐོར་རྩེད་ཚར་བ་ཏག་ཏག་ཡང་ཧོང་སུ་ལ་ཨུ་རུ་ས་ང་ཚོ་བླ་མ་བསོད་ནམས་ལགས་ནས་བྱས་རེད་ཁོང་། ཨ་ནི་ང་ཚོ་ལ་འདི་གཅོད་ཁྲོས་མ་གི་ལུང་གནང་དབང་གནང་ཨ་མ་དཔེ་སྐྱིད་པོ་དཔེ་བྱུང་སོང་། ད་ང་ཚོ་བྱིན་རླབས་ཆེན་པོ་ཞེ་པོ་བྱུང་སོང་། ཕར་ལ་ཉི་མ་13་ལ་ཅིག་གཅོད་ཁྲིད་ཚང་མ་གནང་། འདི་ན་དཔེ་ཡག་པོ་ཁྲིད་གནང་གི་འདུག་ཨ་བོ་ང་ཚོ་ཁོ་གསུམ་འདི་འདྲ་ད་ལོ་ཆུང་ཆུང་དུ་འཛུལ་ན་ད་ཡག་པོ་ཞེ་པོ་ཤེས་ས་རེད་བསམ་ས། ད་ཧོང་སུ་ནས་ལོ་ཆུང་ཆུང་མང་པོ་སླེབས་ཤག་བུ་མོ་དང་བུ་ཁ་ཤས་བརྗོད་ར། དཔེ་ཡག་པོ་ཤེས་སོང་ཁོང་ཚོ་གཅོད་ད་རུ་དཀྲོག་སྟངས་དེ་ཚོ་བཏང་ར། བྱས་ལ་ང་ཚོ་ཕ་ག་ལ་ཕ་དམ་པ་སངས་རྒྱས་ཀྱི་གནས་མཇལ་དེ་འདི་སྔོན་ལ་ཡག་པོ་བྱུང་སོང་། ང་ཚོ་ཡང་ཨ་ནི་ཁོ་རང་དགའ་ཐུག་ད་དཔེ་ཡག་པོ་བརྒྱབ་སོང་། ཡང་དེ་དུས་ང་ཚོ་སྤོག་ར་སྡེ་བ་བཞུགས་སོང་། སྔོན་མ་ཀོ་ལི་གར་བཞུགས་སོང་། བླ་མ་སྔགས་པ་བླ་མ་ལ་གཅིག་འདུག་ར། ཁོང་གི་མཉམ་དུ་ལ་ཡང་ང་ཚོ་མཇལ་དཔེ་ཡག་པོ་རེད་སོང་། མ་གཅིག་ལབ་ཀྱི་སྒྲོན་མ་གནས་མཇལ་རེད། དེ་ལ་ང་ཚོ་ཡང་ཚོགས་བཏང་། ཨ་ནི་ཁྲོས་མ་གི་གཅོད་བཏང་བྱས་ར། མི་དཔེ་མང་པོ་ང་ཚོ་མི་20་རྩ་གྲངས་30་ཙམ་ཡོད་ས་ར། སྐབས་དུ་ཡག་པོ་ཞེ་པོ་བརྒྱབ་སོང་། ཡང་པཱ་ལགས་ང་གཉིས་མཉམ་དུ་ལ་ཤོང་ན་ཁྲིད་ཨ་ལམ་པ། དཔེ་ཡག་པོ་བྱུང་སོང་། ང་གཉིས་ཏག་ཏག་འགྲོ་ཡ་རག་སོང་ར་ཁོང་ཚོ་མཉམ་དུ་ལ། ལ་ཡ་ད་ལྟ་ཁྱོད་ཚོ་འགྲོ་ཐུབ་ཀྱི་ཡོད་ན་མེད་ན། སྐས་འཛེག་3000་ཡོད་རེད། 3500་ཡོད་རེད། འགྲོ་དཀའ་ལས་ཁག་པོ་རེད་ལབ་འདུག་ར། ད་ག་འདྲ་བྱེད་ཀྱི་ཡོད་ན་བསམ། ང་རང་རྐང་པ་ཐང་པོ་ཞེ་དྲག་ཡོད་མ། ད་ག་འདྲ་བྱེད་ཀྱི་ཡོད་ན་བསམ་སོང་ར། སྔོན་མ་ནས་ང་ཚོ་ཐེངས་མ་གཅིག་ང་དེ་སྔོན་འགྲོ་སླེབས་དུས་ག་ནས་འོན་ཏེ་གོ་སོང་ར། ཕ་དམ་པ་སངས་རྒྱས་གནས་ཅིག་ཡོད་རེད་ལབ་ནས་འགྲོ་མཁན་ཞེ་པོ་འགྲོ་སོང་ར། ཡང་ན་ད་རོགས་པ་འགྲོ་སྐབས་དུ་རྒྱག་གི་མི་འདུག་ཕ་ག་ལ་གཅིག་པོ་མི་གཉིས་གསུམ་འགྲོ་ན་ནི་ཞེད་སྣང་ཡོད་རེད་ལབ་ཀྱི་འདུག་ར། རྐུ་མ་སྲིད་ཀྱི་རེད་འདྲ་ལབ་ཀྱི་འདུག་ར། སྙིང་རྗེ་སྔགས་པ་གཅིག་གིས་ལབ་སོང་། འགྲོ་ག་ས་འགྲོ་ན་རོགས་པ་བྱེད་དགོས་ལབ་སོང་ར། ཡང་ན་སྙིང་རྗེ་དེ་དུས་ང་དང་ཨ་ཚེ་མཚོ་མོ་ང་གཉིས་ཡོད། ང་ཚོ་གསུམ་གཅིག་པོ་འགྲོ་ན་ཡང་ཞེད་པ་ལ་བསམ་སོང་། དུས་ཚོད་འདྲ་བོ་ཏག་ཏག་བྱུང་མ་སོང་། ད་འདི་ད་ལོ་དཔེ་ཡག་པོ་བྱུང་སོང་། ཨ་ནི་དགའ་སྤྲོ་ཡག་པོ་བྱུང་། སྔགས་པ་འདི་ཁོང་ཚོ་ནང་མི་དང་ཚང་མ་ར། ཨ་ནི་འདི་ལ་གནས་མཇལ་ག་འགྲོ། ག་ལེ་ག་ལེ་ག་ལེ་སླེབས་སོང་། ད་ཡག་ཤོས་ད་ཏིས་དབུགས་བསགས་མི་ཤེས་ར། དཀའ་ལས་མ་ཁག་འདུག་ད་མ་ཤོད་ཨ་ནི་མ་སླེབས་འགྲོ་ཡོད་ད་ཁོ་ན་ཏིས་དཀའ་ལས་རྐང་པ་ཏིས་ཐང་ཆད་ར་ཏིས་དཀའ་ལས་ར་བྱུང་སོང་ར། མ་སླེབས་འགྲོ་ཡོད་ད། ད་ང་རང་སྨོན་ལམ་རྒྱག་ཨ་ཙི་ད་འདི་ཀུན་ཟུར་རི་མཐོན་པོ་འདི་སྒང་ལ་ཕ་དམ་པ་སངས་རྒྱས་གནས་མཇལ་ས་དེ་ལ། ང་ཚོ་ད་གཅོད་མདོར་བསྡུས་ཤིག་བཏང་རེད། འདི་ད་སྐུ་ཞབས་ཅིག་མཉམ་དུ་ཡོད། ང་ཚོ་མཉམ་དུ་སྐུ་ཞབས་ཅིག་ཕེབས་ཤག་ཁོང་གཅིག་པོ་ད་རུ་བསྣམས་འདུག་ཨ། ཁོང་གིས་ད་རུ་གཅོད་ཅིག་བཏང་། ཨ་ནི་ང་ཚོ་མཉམ་དུ་ལ་ཨ་ནི་ཚོགས་འདྲ་བོ་བཏང་། ཞལ་འདོན་དཔེ་ཆ་དེ་ཁྱེར་ང་ཚོ་མཉམ་པོ་ཀློག་ཡོང་པ། ཨ་ནི་ད་ང་རང་སྨོན་ལམ་བྱས་ད་ཨ་ཙི་ད་ང་ཚོ་ཆོས་གྲོགས་ཚང་མ་དེ་ལ་ཉི་མ་གཅིག་གཅོད་ཞིག་བཏང་ཡ་རག་ན་ད་ཁོང་ཚོ་བསོད་ནམས་བསགས་ས་རེད། ཡག་པོ་ཞུ་ཡོང་ས་རེད། ད་དེ་རིང་ང་ཚོ་ད་རུ་དུ་པོ་ར་ཁྱེར་ནས་ཡོང་བ་མ་རེད། དེ་འདྲ་བསམ་སོང་། སྨོན་ལམ་བྱས་ད་ཐེངས་གཅིག་ང་ཚོ་ཆོས་གྲོགས་ཚང་མ་མཉམ་དུ་དེར་སླེབས་ནས་གཅོད་ཞིག་བཏང་ཡ་རག་པ་ཤོག་སྨོན་ལམ་བརྒྱབ་སྟེ། དེ་སྨོན་ལམ་དེ་དཔེ་མི་ཡག་པོ་ཞེ་པོ་བྱུང་སོང་། སྨོན་ལམ་ལམ་སང་འགྲུབ་སོང་། ཁོང་ཏག་ཏག་འོ་ར་ཧོང་སུ་ལ་ང་ཚོ་ནི་གཅོད་བཏང་ག་འདི་གཅོད་ག་རེ་ཁྲོས་མ་རྒྱག་ཅིང་ང་ཚོ་འགྲོ་ར་ག་ས་ཨ་ནི་བླ་མ་བསོད་ནམས་བཀྲ་ཤིས་ཀྱིས་ང་ཚོ་ལ་ལུང་དབང་གནང་། ཚང་མ་མཐའ་མ་དེ་ལ་ང་ཚོ་ཆོས་གྲོགས་ཚང་མ་མཇལ་ཁ་འགྲོ་དགོས་ལབ་སོང་། ད་ང་ག་རེ་བྱེད་དགོས་ན་བསམ་སོང་ར། ཡ་དེ་རྐང་པ་ནི་མ་ཏིས་དཀའ་ལས་འདུག་ཡ་ད་དངོས་གནས་ཐང་ཆད་ངན་ཆད་ངན་འགྲོ་ན་སྐྱོན་མི་འདུག་ད་མ་ཤོད་ཏིས་དཀའ་ལས་ཁག་འདུག་ད་བརྗེད་ཚར་ཟེར། ད་ང་ཁ་ད་ག་རང་འདི་ཉི་མ་15་20་ག་རེ་འདི་ངན་ཟེར་བ་ཅག་བརྗེད་ཚར་ཟེར་ར། ཨ་ཅག་ལ་བསམ་བློ་ཟེར་ན་ཨ་ད་མ་འགྲོ་ན་གྱོང་རེད་བསམ་སོང་། ཁ་སང་ང་རང་སྨོན་ལམ་རྒྱབ་ཅིག་འགྲོ་ཡ་རག་ན་གཅོད་བཏང་ཡ་རག་ས་ང་རང་སྨོན་ལམ་རྒྱབ་ར། ད་དེ་རིང་འདི་དུས་ཚོད་ཨེ་འདྲ་བཟང་པོ་ཅིག་ལ་འགྲོ་མ་ཐུབ་ན་ཆོས་མེད་རྒྱུ་ཆགས་སོང་བསམ་སོང་ར། ད་ཨུ་ཚུགས་བརྒྱབ་ནས་འགྲོ་ཡ་བྱེད་ཡིན་པ། ཡག་པོ་དཔེ་བྱུང་སོང་། ཨ་ནི་ང་ཚོ་ཆོས་གྲོགས་ཚང་མ་མཉམ་དུ་ཡག་ག་གཅོད་བཏང་། བླ་མ་མཉམ་དུ་ལ་གཅོད་བཏང་ཚོགས་བཏང་། ཨ་ནི་དེ་བྱས་ལ་མ་ཡོང་ར་མ་ཡོང་བ་དེ་ལ་ང་ཚོ་བབས་ཚར་བ་དང་བ་ག་ཤིང་སྡོང་ཁྲིམས་ནག་བ་ལ་ང་ཚོ་སྙིང་རྗེ་མ་བྱན་དེ་ཚང་མ་ཁྲིད་ར། ད་ཁོ་ཚོ་ཉིན་གུང་ཁ་ལག་གྲ་སྒྲིག་བྱས། ཉིན་གུང་ཁ་ལག་ཟ་གཞས་འཁྲབ། ཨ་མ་དངོས་གནས་དཔེ་སྐྱིད་པོ་བྱུང་སོང་ར། དངོས་གནས་ཚོགས་བསགས་སོང་། ཕ་གང་ལ་གཅོད་དང་བ་ལ་མ་ལས་ནས་གཞས་འཁྲབ། ཨ་ནི་དཔེ་སྐལ་བ་བཟང་པོ་ར་བྱུང་སོང་། ད་ལོ་ཧོང་སུ་ལ་ཡག་པོ་དཔེ་བྱུང་སོང་། ང་ཚོ་བླ་མ་ཕེབས་བྱས་སྙིང་རྗེ་ཚང་མ་ཡང་མི་ཚང་མ་སེམས་པ་སྟོང་པ་འགྲོ་ཆགས་དང་སྙིང་རྗེ་ང་ཚོ་ཁ་ཤས་མིག་ཆུ་དང་ངུ་ཤོར། ཡང་རྗེས་མ་མཇལ་གྱི་སྨོན་ལམ་ཡོད་ལ་ནི་ང་ཚོ་ཚང་མ་རྗེས་མ་ཨུ་རུ་ས་ལ་ང་ཚོ་བླ་མ་ཁོང་གི་འདི་བཞེངས་གི་འདུག་མཆོད་རྟེན་མ་རེད་ག་རེ་ཟ། ཟངས་མདོག་དཔལ་རི་བཞེངས་གི་འདུག་ཟངས་མདོག་དཔལ་རི་བཞེངས་ཚར་ན་ང་ཚོ་ཆོས་གྲོགས་ཚང་མ་ནི་ང་ཚོ་ཕ་ག་ལ་ཡང་འཛོམས་མེད་ཀྱི་ནི་ང་ཚོ་སྨོན་ལམ་ཡོད་གསུངས་སོང་། ད་ཟངས་མདོག་དཔལ་རི་བཞེངས་ཚར་ན་ད་བླ་མ་ཁོང་གི་བསོད་ནམས་བཀྲ་ཤིས་ཀྱི་མང་པོ་ཁོང་ག་རེ་ཟ་ཧོང་སུ་བྱས། བེ་ལ་ཀོ་པི། ཨ་ནི་བ་ལུ་བ་ལ་དང་བདེ་སྐྱིད་གླིང་དང་ད་འདི་བ་མང་པོ་བྱས་ལ་སྤོན་ཊ་དང་མང་པོ་བྱས་ལུང་དབང་གནང་། ད་ཁྲོས་མ་གི་གཅོད་ཉམས་ལེན་བྱེད་མཁན་མང་པོ་ཡོད་ས་རེད། ཨ་ནི་ད་ཚང་མ་འཛོམས་ནས་ང་ཚོ་ཚང་མ་འཛོམས་ནས་ཕ་ག་ལ་ཡང་ང་ཚོ་གཅོད་མཉམ་དུ་བཏང་ཡ་གི་སྨོན་ལམ་ཡོད་གསུངས་སོང་། ད་ང་ཚོ་ལོ་འགའ་ཤས་རྗེས་ལ་ང་ཚོ་ཚང་མ་མཉམ་དུ་ཡང་དངོས་གནས་སྐལ་བ་བཟང་པོ་ཅིག་ཡོང་ཡ་གི་སྨོན་ལམ་དང་རེ་བ་ཡོད། ད་ག་རེ་ཕོ། ང་ཡི་སྨོན་ལམ་ཡོད་ད། ཚང་མ་འཛོམས་ཐོག་ཤོག་ལབ་ནས་ཡོ། ཨ་ནི་བུ་ཡ་རབས་ཀྱི་ག་ས་བརྙན་ཐུང་གཟིགས་མཁན་ཚང་མ་ལོ་ལ་ཐུགས་རྗེ་ཆེ་གནང་། རྒྱབ་སྐྱོར་དཔེ་ཡག་པོ་གནང་གི་འདུག་ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས་གྲངས་མེད་དང་། ཚེ་རིང་ནད་མེད་བདེ་སྐྱིད་ཕུན་སུམ་ཚོགས་པ་སྨོན་ལམ་ཡོད། ག་དུས་ཡིན་ན་སྨོན་ལམ་རྒྱག་གི་ཡོད། ང་རང་སྙིང་རྗེ་ད་ཁོ་ལ་རོགས་པ་བྱེད་མཁན་རྒྱབ་སྐྱོར་གནང་མཁན་ཚང་མ་སྐྱིད་པོ་ཡོང་བ་ཤོག་སྨོན་ལམ་རྒྱག་གི་ཡོད། ཚང་མ་ལོ་ལ་དངོས་གནས་ཁོ་དཔེ་རོགས་པ་དངོས་གནས་རྒྱབ་སྐྱོར་གནང་མཁན་མང་པོ་འདུག་བཀའ་དྲིན་ཆེ་གནང་། ཐུགས་རྗེ་ཆེ་གནང་། ད་དུང་ཡིན་ན་མུ་མཐུད་ནས་ཁོ་གི་བརྙན་ཐུང་འདི་ལ་གཟིགས་རོགས་གནང་། རྒྱབ་སྐྱོར་གནང་གནང་། ཤེར་ལའིཀ་ཤེར་སབ་སི་ཀ་རེབ་ཚང་མ་གནང་རོགས་གནང་ཞུ་ཡིན། ཐུགས་རྗེ་ཆེ་གནང་། ལྟ་བ་མང་པོ་ལབ་མི་འདུག་ཡ། ལཱ་སི་ཊི་ག་ལབ་དགོས་དྲན་སོང་ལབ་ན་མི་འདུག་ཨ་ནི་ད་ཇི་མ་འོངས་པ་རྗེས་མ་མི་འདུག་ཀྲུ་ཀྲིང་ལ་མི་འདུག་གུ་རུ་རིན་པོ་ཆེ་གནས་འདུག་འདུག་ཨང་། འདི་གནས་བཞུགས་དང་གུ་རུ་རིན་པོ་ཆེ་གནས། ཙིཏྟ་པུ་རི་ལ་གནས་རྩ་ཆེན་པོ་ཞིག་འདུག་ཉི་མ་གསུམ་གོམ་པ་རྒྱབ་འགྲོ་ཡ་བྱིན་རླབས་ཆེན་པོ་ཞིག་ཡོད་རེད། ད་ཞིང་ཁམས་ བཞུགས་འདུག་ད་འདི་འགྲོ་ཡ་ཡི་སྨོན་ལམ་ད་རྒྱག་གི་འདུག་ད་ཞུ་འཛག་འོར་ལ་གི་ད་ང་འདི་འཛག་ཐུབ་ཀྱི་ཡོད་ན་མེད་ན། ག་ཡ་མ་རེད། ད་གུ་རུ་རིན་པོ་ཆེ་ལ་དད་པ་བྱེད་ན་ཡང་དད་པ་བྱེད་ད་སླེབས་འགྲོ་གི་རེད། འགྲོ་ཉན་འགྲོ། ད་ང་འགྲོ་ཐུབ་ཀྱི་ཡོད་ན་མེད་ན་བསམ། སེམས་པ་ནི་རྐང་པ་ག་འདྲ་བྱེད་དགོས་ན་བསམ་དོན། དཀའ་བ་སྤྱད་ཚར་ན་ཨ་ནི་བྱིན་རླབས་འདི་ཚོ་ ཡ་འདི་རྡོ་དང་འདམ་བག་དང་ཨེ་འདྲ་རེད་ལ་འོ་དེ་ཞིག་གི་འདུག་འགྲོ་ཐུབ་ཀྱི་རེད་ཨ་མ། ད་ཁ་ཚ་ང་ཚོ་ཕ་ག་རེད་ག་ས་ཕ་དམ་པ་སངས་རྒྱས་དེ་འོ་དེ་ཁོང་ཚོ་གི་ཞེ་པོ་ད་རིང་པོ་ཞེ་པོ་རེད་འདྲ་ལ་ནི་ཡིན་ནའི་སྐས་འཛེག་རེད་ཤག་ར། སྐས་འཛེག་ཆུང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 ་རེད་ཤག་དེ་རིང་པོ་ཞིག་འགྲོ་ཡ་ད་ཞེ་པོ་འགྲོ་གི་འདུག་དངོས་གནས་འགྲོ་ཤེས་མ་ཤེས་འགྲོ་གི་འདུག་ར། ཡིན་ནའི་སྐས་འཛེག་འགྲོ་བདེ་པོ་འདུག་ཨ། ཨིན་ཅིན་སླེབས་སོང་། ཐེངས་མ་གཉིས་སླེབས་སོང་མེད། ད་རུང་དཔེ་ཡག་པོ་བྱུང་། སྐལ་བ་བཟང་པོ་བྱུང་། རྗེས་མ་དེ་པཱ་ལགས་ཨ་མ་གཉིས་ཆ་མི་འདུག་ཨ་མ་ང་ཚོ་མཉམ་དུ་བྱུང་ན་འགྲོ་ཡ་བྱེད་རོགས། འོན་ཏེ་འགྲོ་ཐུབ་ཤོག་ལ་སྨོན་ལམ་རྒྱག་ལོ། འོན་ཏེ་གནས་དེ་ཡོད་རྩ་ཆེན་པོ་ ད་སྨོན་ལམ་ད་རྒྱག་ཡོད། འགྲོ་ཉན་ད་འགྲོ། ད་གནས་ད་ག་བ་སྐོར་ས་ཡོད་ན་ད་སྐོར་ཡས་ཀྱི་ད་ང་རང་གི་དཔེ་འདི་ཡོད། སེམས་པ་ནང་སེམས་ཤུགས་ཡོད། ད་ད་ལྟ་མང་པོ་གནས་སྐོར་རྒྱུ་མང་པོ་ལྷག་བསྡད་ཡོད་ད་ད་ལྟ། ད་མ་གཞི་ནས་རྗེས་མ་ཁྲིད་ཐོག་བྱས་ད་རོ། ང་མིན་ནས་ད་མོ་གིས་ཁྲིད་ཀྱི་རེད། ད་ངའི་སྐྱེ་དམན་གྱིས་ཁྲིད་ཀྱི་རེད་ལོ། འོན་ཏེ་སེམས་ཁྲལ་མ་བྱེད། ཡ་ཨ་ནི། ན་བརྙན་ཐུང་ད་ག་ཙམ་ཡིན་ཚང་མ་ལོ། ད་ཨ་མ་མཉམ་དུ་ཡོད་ར། ཏིས་ཅིག་དྲི་བ་དྲིས་ལན་འགྲོ་བྱེད་དགོས་དྲན་སོང་། ཨ་ནི་འོ་ང་ཆུང་ཆུང་གི་དུས་ག་འདྲ་ཡོད་ར། འོ་འདྲ་ཞིག་སྤུ་གུ་ང་ཚོ་བཞི་ཡོད་ར། ཨ་ཅག་ང་ཆོས་ལྡན་རྟ་མགྲིན་འདི་ན་ད་དཀའ་ལས་ཁག་ཤོས་སུ་ལ་འཕྲད་སོང་། ད་ད་ལྟ་བར་དུ་ཡ། མིན་ད་ལྟ་བར་དུ་མ་རེད། ད་ཆུང་ཆུང་དུས་ཆུང་ཆུང་ཆུང་དུས་ཡོ། ད་ཅིག་ཡོད་ར། དཀའ་ལས་ལབ་དགོས་རེད། མང་ཤོས་སྤྱོད་པ་རིལ་རིལ་ཚ་ཤོས་སུ་རེད། ད་འཚུབ་ལྡིར་ཚ་ཤོས། ད་འཚུབ་ལྡིར་ཚ་ཤོས་ལ་ཆུང་ཆུང་ག་ད་དཔེ་ཆུང་ཆུང་དཔེ་ག་ཆུང་ཟླ་བ་6་7་ཡིན་འདི་འདྲ་སྐབས་སུ་ད་ཁ་ཉན་པོ་ཡག་པོ་ཡོད་རེད། ཡ་ས་འདི་ང་ད་དྲན་པ་ཞེ་དྲག་མི་འདུག་འཚུབ་ལྡིར་ཚ་ཤོས་སུ་ཡིན། ད་འདྲ་བོ་འདྲ་བོ་ཡིན་གྱི་རེད་ཚང་མ། དེ་འདྲ་དེ་འདྲ་ཡིན་གྱི་རེད། ད་ང་འདྲ་ཆུ་དཔེ་ལོ་4་5་དེ་བ་ལ་སུ་འཚུབ་པོ་ཡིན་ད་དྲན་པ་ཡང་མི་འདུག་ད། འཚུབ་ལྡིར་ཚ་ཤོས་སུ་ཡིན། ད་དཀའ་ངལ་དེ་ག་རེ་བྱུང་ལབ་ན་ཁྱོད་སྐྱེ་བ་དང་འདི་བྱས་ལམ་སང་སྙིང་རྗེ་འདི་བྱེད་ར། ཆོས་ལྡན་ལམ་སང་འཇུ་ར། ཁྱོད་དེ་སྙིང་རྗེ་ཨོ་མ་ཡག་པོ་བཏུང་ཡ་མ་རག་འདི་བྱེད་ར་སྙིང་རྗེ། ཨ་ནི་ཚོང་རྒྱག་རུ་འདུག་ར། ད་ལྟ་བར་དུ་རླུང་ལངས་ཏེ། ཚོང་རྒྱག་རུ་འདུག་ལབ་དགོས་སྙིང་རྗེ། ཁྱོད་ཆུང་ཆུང་ར། ཚོང་རྒྱག་ག་ཁྲིད། ཨ་ནི་གཅིག་དེ་ཆུང་ཆུང་ར། འདི་དཀའ་ངལ་དེ་འཕྲད་ར་དུས་དུས་ག་ནི་ངས་ཨ་ནི་རྒྱ་གར་གཡོག་སྤུ་གུ་ཅིག་བཏང་ཡ་ཅིག་ཁྲིད་ར་ཁྱོད། ཁོ་རྒྱབ་ལ་ཁྱེར་ར་ཁོ་དཀའ་ལས་ཡོད་ས་ར། ཁོ་ཁྱོད་ལ་སེམས་ཐོག་ར་རྒྱབ་ཨེ་འདྲ་བྱེད་ཀྱི་འདུག་སྙིང་རྗེ། འདི་འདྲ་བྱེད་ལ་ཁྱོད་ཁོ་ཁྱོད་ཀྱི་ཁོང་ཁྲོ་ཟ་ས་ར་ཏོག་ཏོག་ར་ཆུང་ཆུང་ཞིག་ཡོད་ར་ད་ཧ་གོ་ས་ཁོ་ལ་སོ་རྒྱབ་ས་ལ་འོ་ད། ཨ་མས་ཁྱོད་འདི་མིན་འདི་དང་ཙི་ཙི་མིན་ལ་ཞོ་འོ་དེ་ནག་རི་དེ་སྐད་དོ་འདི་པུ་ར་ཁྱོད་ཟ་ཟ་བཅོས་བྱས་ནས་སྤུ་གུ་འདི། ཁྱོད་གདོང་པ་ནས་མ་པུ་ར་དམར་པོ་ཆ་སྐྲང་ང་འདི་འདི་གཅིག་ཞེས་ཟེར་ར་འོ་འདི་འདི། ད་བྱས་ལ་ཨ་ནི་ཚོང་རྒྱག་དུས་སྤུ་གུ་གཉིས་ལྟ་གོ་ར་དཀའ་ལས་དཔེ་འདུག་ཨ། ཁྱོད་མ་སྐྱེས་ར་སྙིང་རྗེ་སྤོ་སྤོ་རྨོ་རྨོ་ལྟ་ར་པ་སྤོ་སྤོ་རྨོ་རྨོ་ལྟ། འདི་ནས་བཞིན་གཞིས་ཆགས་ལས་མི་ང་ཚོ་ཚོང་རྒྱག་ནང་ལ་དེ་ཁྱོད་ཡུལ་རེད་ཤག་ཅིག་དེ་ཁ་གྲག་ཐུག་སུ་ཡོད་ར་སྙིང་རྗེ། ཨ་མ་ང་ན་སོང་ལགས་ཟེར་དེ་སོ་ཁྲ་དམར་པོ་ཞིག་གོན་དེ་ར་སྙིང་རྗེ། མགོ་དེ་མགོ་ཆུང་པོ་འགྲོ་སྐྲ་ལེ་ད་འགྲོ་ཞིག་ར་ཨ་མ་ང་ཚ་བ་འབར་སོང་ལགས་ཟེར་ང་ལ་ཡུལ་རེད་ཤག་ཅིག་ཁྱོད་དེ་ཁ་གྲག་ཐུག་སུ་འདུག་ཨ་སྙིང་རྗེ། སྐད་ཆ་རོ་ཤེས་ཤེས་བཟོས་ས་རེད། འོ་འདྲ་ལགས་འོ་དེ་ང་དཔེ་སྙིང་རྗེ་འོ་འདི་ཟེར་འོ་དེ་ང་བྱེད་ཀྱི་མི་འདུག་ག་འདི་ཡོད་ན་འོ་འདི་ལ་པཱ་ལགས་ང་གཉིས་ཨ་མ་ང་ན་སུ་ཚ་བ་འབར་སུ་ལགས་ཅེ་རེད། སྤོ་སྤོ་ཁོང་ཚོ་སྙིང་རྗེ་ང་ཚོ་ཆུང་ཆུང་སྒང་ལ་ཁོང་ཚོ་ལྟ་གི་ཡོད་ཨ། ཨ་ཅག་དང་ཁོང་ཚང་མ་ར་དེ་ལ་བསྐོར་ནས་བཞག་གི་ཡོད་ཨ། པཱ་ལགས་ལ་ལས་ཀ་བྱེད་བཅུག་མི་འདུག་ཨ། ཡང་ག་ས་ག་བ་འགྲོ། ཡང་འདི་ཆུ་ཚ་བོ་དེ་འདྲ་བོད་གོ་རེ་བསམ་ཨ་ནི་བཏགས་བཞག་ན་སེམས་ཁྲལ་ཡོད་མ་རེད་ཨ། སྤོ་སྤོ་ཚང་མ་བཏགས་བཞག་གི་ཡོད་ཨ། ཐག་པ་ལ་བཏགས་བཞག་གི་ཡོད་ཨ། སྤོ་སྤོ་རྨོ་རྨོ་གིས་ཁྱོད་བཏགས་བཞག་གི་ཡོད་ཟེར་བ། མཚམས་མཚམས་ངུས་སྙིང་རྗེ་སྤོ་བསོད་ནམས་བཀྲ་ཤིས་ལས་ནས་སྤོ། སྤོ་བསོད་ནམས་སྟོབས་རྒྱལ་ལ་རི་སྐད་རྒྱག་ཟེར་ར། སྤོ་བསོད་ནམས་བཀྲ་ཤིས་ལ་ནི་ཡ་སྙིང་རྗེ་ཐག་པ་ཞིག་ཡ་དེ་སུ་པང་ཁ་ལ་ཉར་རོགས་བྱེད་ཡོད་ཟེར་ར། འོ་འདྲ་ལ་ཡ་བྱོས་ཆུང་ཆུང་འོ་དེ་ང་དྲན་པ་གསལ་པོ་འདུག་གཞན་པ་ད་ཞེ་དྲག་དྲན་པ་མི་འདུག་ད་ད་དྲན་པ་མི་འདུག་ད་གྲྭ་བ་འབྲུག་ལས་དེ་ང་ཉི་མ་ད་ང་ཚོ་འདི་ནང་ནང་ལ་ཞབས་བརྟན་འགྲོ་མང་པོ་བྱེད། སྤོ་སྤོ་སྔགས་པ་བྱེད། ད་རུ་གྲོགས་འདྲ་བྱེད་དུས་མི་འདུག་འབུབ་ཆལ་འགྲོ་འདྲ་རྡུང་བྱེད་དུས་མི་འདུག་ང་རང་དབྱིངས་ཀྱི་ད་ཆུང་ཆུང་ནས་ཁོ་ར་ད་འདི་འདུག་སྔགས་པ་རིགས་རྒྱུད་ཡིན་དུས། གཅིག་རྡོ་དབྱིངས་འགྲོ་ཆུང་ཆུང་ནས་ཨེ་འདྲ་འགྲོ་ཡིན་ས་ར། ང་གྲྭ་བ་འགྲོ་གི་གྲྭ་བ་འགྲོ་གི་སྤུ་གུ་ཁ་ཤས་དམག་མི་འགྲོ་གི་ལས་དོ། ཁ་ཤས་གནམ་གྲུ་བཏང་མཁན་བྱེད་ད། ང་ཆུང་ཆུང་ད་གྲྭ་བ་འགྲོ་གི་ལས་ར། དངོས་གནས་ཀླད་ས་ཏག་ཏག་སླེབས་ད་ནོར་མིན་ད་ང་འགྱོད་པ་ཆེ་མེད་ར། གྲྭ་བ་འགྲོ། དཔེ་ཆ་དངོས་གནས་བ་ར་ཉི་མ་ཆུང་ཆུང་ད་ང་ཡོད་ཡག་པོ་ཡོད་ར་ལ་ས་ར། བླ་མ་མཆོད་པ་ད་པུ་ར་ངག་ཐོག་ཡོད་ས་ཆ་ཚང་ཡོད་ཨ། དཔེ་ངག་ཐོག་ཡོད་ད། དཔེ་ཆ་མང་ད་རིག་པ་དཔེ་ཡག་པོ་ཡོད་ས་ར་ཆུང་ཆུང་གི་དོ། ཡོད་མ་རེད་ད། རི་མོ་དང་དེ་ཚོ་དཀྱིལ་འཁོར་བྲིས་དེ་ཚོ་ཡག་པོ་ཡོད་ས་རོ། ཨ་ནི་འགྱོད་པ་མི་འདུག་ད་ག་བྱས་ན་ན་ད་ལས་ལ་སྐྱོ་ན་རོ། ཨ་ནི་ལས་ལ་ང་རེད་བསོད་བདེ་མེད་པ་རེད་ཟེར་གྱི་རོ། ད་ལྟ་གྲྭ་པ་བསྡད་ན་ད་ལྟ་གྱོང་མེད་རྒྱུ་ཅིག་ཆགས་བསྡད་རེད། གྲྭ་པ་བསྡད་ཐུབ་ན་བསོད་བདེ་ཆེན་པོ་རོ། འོན་ཏེ་ད་ང་རང་ལས་ལ་སྐྱོ་མེད་རྒྱུ་རོ། ཐིམ་ཚར་ན། རེད། ཨ་ནི་འཁོར་བ་ཐིམ་ཚར་ན་ག་རེ་ག་རེ་འདུག་ད་འགྱོད་པ་སྐྱེ་དེ་རང་ད་ག་རང་བྱེད་མི་འདུག་ད་ག་རང་བྱེད། ཨ་ནི་བརྙན་ཐུང་ད་ག་ཙམ་ཡིན། ཨ་ནི་ཚང་མ་ཁྱོད་ཚོ་ལ་ད་ཨིན་ཕོར་མེ་ཊིབ་པྲོ་ཌག་ཊིབ་ཅིག་བྱུང་ཡོད་རེད་དྲན་གྱི་འདུག་ར། ག་རེ་ནས་ཅིག་ཆགས་ཡོད་རེད་དྲན་གྱི་འདུག་ཨ་ནི་གལ་སྲིད་ཁྱོད་ཚོ་གི་ག་རེ་ཟ། བརྙན་ཐུང་འདི་ཡག་པོ་མཐོང་ཡོད་ན་ཨ་མ་ང་རང་ཉིད་ཡོད། ཨ་ནི་དགའ་རྟགས་ཡིན་གཅིག་མིན་སྤྲད་རོགས་བྱེད། ཁ་ལོ་ཆེ་ནང་ལ་སྐྱོད་རོགས་བྱེད། བརྙན་ཐུང་ག་འདྲ་བྱུང་སོང་། ད་ག་ནང་བཞིན་ངེད་ཀྱི་བརྒྱུད་ལམ་ལ་ཁྱོད་ཚོ་ཚོགས་ཞུགས་བྱེད་རོགས་བྱེད་ལབ་ཡིན། ཚང་མ་ལོ། ཚང་མ་ལོ་ཐུགས་རྗེ་ཆེ་གནང་། ཚེ་རིང་དཀོན་མཆོག་སྐྱོབ། བྱ་བ་ལམ་འགྲོ་ཡག་པོ་ཡོང་སྨོན་ལམ་ཡོད། ཚང་མ་ལ་སངས་རྒྱས་ཁོང་སྐུ་ཚེ་བར་ཆད་མ་གཏོང་ཤོག་ཡ་བོད་ལ་ད་སྐྱིད་པའི་ཉི་མ་མགྱོགས་ནས་མྱུར་དུ་ཤར་བ་ཤོག་ད་ག་ཡིན་ད་ཚེ་རིང་ནད་མེད། ཡ་ཡ་བཱའི་བཱའི། ཁམས་གསུམ་གྱི་ངོ་བོ་ཉིད། སྐུ་གསུམ་རྒྱལ་བ་རྒྱ་མཚོ། ཅི་གསུང་ཆོས། ཁམས་གསུམ་ཆོས་ཀྱི་རྒྱལ་པོ། རྫོགས་ཆེན་པ། བདུད་འཇོམས་གླིང་པའི་ཞབས་ལ་གསོལ་བ་འདེབས། འཁོར་འདས་དང་ཆོས་ཉིད་རོལ་པ། རྟོགས་གྲོལ་མངོན་གྱུར་སངས་རྒྱས་ཐོབ་པར། ཁྱེད་ཅག་ཤི་ན་དེ་འཇའ་འབའ་འཛུགས་ཀྱི་རེད་ཐོན། ཉི་མ་ནོ་ཉི་མ་ཚ་ན། ཁོང་ཚོ་ཡར་བསྡད་ཤོག་འདི་འདོན་མི་ཚ་ཡར་ཡར་བསྡད་ཤོག་ཕར། ཧ་གོ་སོང་། འདི་ང་ཅག་མི་འདོན་མི་ཅག་དེ་འཛམ་གླིང་ལ་ཡར་ཁུར་ནས་བསྡད། འབའ་འཛུགས་ཀྱི་རེད་ཐོན། ཁ་ཉེ། འབའ་འཛུགས་ཀྱི་རེད་ཐོན་ཤོག་ཁོང་ཚོ་མི་འདོན་མི་ཚ་ཡར་ཡར་བསྡད།